ཏུར་ཀི་ནས་གྷི་རིས་ལ་བསྐྱོད་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་བའི་སྐྱབས་བཅོལ་བ་ཁག་ཅིག་གིས་རང་གི་ལོ་རྒྱུས་བཤད་པར་ལྟར་ན། ད་ཆ་ཏུར་ཀིའི་གཞུང་གིས་སྐྱབས་བཅོལ་བ་རྣམས་གྷི་རིས་ལ་འགྲུལ་སྐྱོད་བྱེད་པའི་སེམས་འགུལ་གཏོང་གི་ཡོད་ན་ཡང་། གྷི་རིས་ཡིས་སྐྱབས་བཅོལ་བ་དེ་དག་མ་ལེན་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད། སྐྱབས་བཅོལ་བ་མང་པོ་ཞིག་ལ་གྷི་རིས་ནང་ཉེས་རྡུང་བཏང་པ་དང་ཇག་བཅོམ་སྤེལ་བ་མ་ཟད། གྷི་རིས་ནང་འབྱོར་བའི་རྗེས་ལ་ཡང་གྷི་རིས་ནང་མ་བཞག་པར་ཕྱིར་འབུད་བཏང་པ་བཅས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཉེ་བའི་དུས་ཀྱི་ནང་ལ་སྐྱབས་བཅོལ་བའི་དཀའ་ངལ་ནི་ཆེས་འཇིགས་སྐྲག་དང་དངངས་འཚབ་ཆེ་རུ་ཕྱིན་པར། རྒྱ་མཚོའི་ཐོག་ཏུ་གྷི་རིས་ཡི་སྐྱབས་བཅོལ་བ་མང་པོ་ཞིག་ལ། རྡོ་སྣུམ་དང་འཕྲུལ་འཁོར་མེད་པའི་འགྱིག་གི་གྲུ་ཆུང་ནང་ལ་བདག་མེད་བཞག་གི་འདུག་ཅེས་སྐྱབས་བཅོལ་བས་བརྗོད་ཀྱི་ཡོད་པ་རེད། ཏུར་ཀི་ནས་གྷི་རིས་ལ་སྐྱབས་བཅོལ་དུ་བསྐྱོད་ཐབས་ཐེངས་གསུམ་བྱེད་མཁན་སི་རི་ཡའི་སྐྱབས་བཅོལ་བ་ནཱ་སི་མ་ཡིས་བརྗོད་ཡག་ལ། زاوية الجبل الصخري هيك بين جبلين. བུད་མེད་དེ་དང་ནང་མི་ཚོས་འགྲུལ་སྐྱོད་བྱེད་པའི་རི་བོའི་རྒྱབ་ཏུ་ཡོད་པའི་གྲུ་ཆུང་གི་རྡོ་སྣུམ་ཀྱང་། གྷི་རིས་ཡི་བདེ་སྲུང་མི་སྣ་འདྲ་བའི་མིས་བཙན་འཕྲོག་བྱས་ཡོད་པ་དང་། ཡིན་ན་ཡང་། འགྲུལ་པ་གཞན་ཞིག་གིས་འབེན་འཇོག་བྱས་པའི་རྡོ་སྣུམ་མཁོ་སྤྲོད་བྱུང་བའི་བཀའ་དྲིན་གྱིས། བུ་ཕྲུག་ཆུའི་ནང་ལ་ཐིམ་པ་སོགས་མ་བྱུང་བར་ཏུར་ཀི་ལ་རང་འཇགས་ལོག་ཐུབ་པ་བྱུང་སོང་ཞེས་བརྗོད་འདུག་དེ་བཞིན་ཁོ་མོའི་བུ་དེས་ཀྱང་ཏུར་ཀི་ཡི་ཕྱོགས་སུ་ཡོང་བའི་སྐབས་སུ་ཧ་ཅང་འཇིགས་སྐྲག་བྱུང་བའི་ལོ་རྒྱུས་ཞུ་གི་ཡོད་པ་རེད། ནིའུ་ཡོག་ཊའིམ་སི་གསར་ཤོག་གིས་བྱས་ན། ཉེ་བའི་དུས་ཀྱི་ནང་ལ་གྷི་རིས་ཡིས་སྐྱབས་བཅོལ་བ་1000་ལྷག་ཞིག་ཕྱིར་འབུད་བཏང་ཡོད་པའི་ནང་ནས། མང་པོ་ཞིག་ནི་རྒྱ་མཚོའི་མཐར་བདག་མེད་དུ་ཆེད་འཇོག་བྱས་ཡོད་པའི་གནས་ཚུལ་བཀོད་འདུག་པར། གྷི་རིས་ཡིས་གནས་ཚུལ་དེ་རིགས་ལ་ངོས་ལེན་མ་བྱས་པར། གྷི་རིས་ཡིས་ཁྲིམས་འགལ་གྱི་བྱ་སྤྱོད་གང་ཡང་སྤེལ་གྱི་མེད་ཅེས་བརྗོད་ཀྱི་ཡོད་པ་མ་ཟད། ཉེ་བའི་ལོ་ཤས་ཀྱི་ནང་ལ་ཡུལ་དེ་ཡིས་སྐྱབས་བཅོལ་བ་ཁྲི་ཚོ་མང་པོ་ཞིག་རྩིས་ལེན་ཡོད་པ་དང་། ཕྱོགས་མཚུངས་ཁོ་ཚོས་གྱོང་མཁྲེགས་དང་དྲང་བདེན་གྱི་སྲིད་ཇུས་ལག་བསྟར་བྱས་ཏེ། ཡོ་རོབ་མཉམ་འབྲེལ་གྱི་ས་མཚམས་སྲུང་སྐྱོབ་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད།